ཚང་མ་ངེས་པར་དུ་ཡང་མཐུན་སྒྲིལ་ཡག་པོ་གནང་རོགས། ང་ཚོ་ཚང་མ་བོད་རིགས་ཚང་མ་གཅིག་པ་རེད། ཚང་མ་ཡག་པོ་གནང་རོགས་གནང་ཟེར་ནས་མི་རིགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་ཚང་མས་ཤོག། ཉི་མ་རེ་གཅིག་ལ་ཤར་ཤར་ཉི་མ། ནུབ་པའི་ཉི་མ། ཉི་མ་ཤར་ཤར། ཉི་མ་རེ་གཅིག་ལ་ཤར་ཤར་ཉི་མ། ནུབ་པའི་ཉི་མ། ཉི་མ་ཤར་ཤར། ཉི་མ་རེ་གཅིག་ལ་ཤར་ཤར་ཉི་མ། ནུབ་པའི་ཉི་མ། ཉི་མ་ཤར་ཤར། མཛེས་ཕོ་བྲང་པོ་ཏ་ལ་མཇལ་བ་དང་སེམས་པ་དགའ། ཕ་བོང་ཁ་བོད་ཡིག་ཡིག་ཕུད་ཕུད་སའི་ས་ཆ་འདྲ། ནོར་བུ་འདྲ་ཉི་མ་འདྲ། ཁྱེད་ང་ཚོའི་སེམས་ཀྱི་བདག་པོ་འདྲ། སྤྱན་རས་གཟིགས་མཇལ་གེས། འོད་དཔག་མེད་འོད་གེས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བྱམས་པས་བྱམས་པས། གནམ་སྟེང་གི་བྱ་དང་ས་འོག་གི་འབུ། ལས་བསགས་པའི་རྒྱུ་བཟང་ངན་མེད་པ་ནམ་ཡང་ཁྱེད་རང་གི་བུ། རེ་བ་དེ་བདེ་བ་བརྩེ་བ་དེ་གཙོ་བོ། སྐྱེ་བ་དེ་འཆི་བ་འཁོར་བས་ན་འཁོར། མི་ཚེ་དེ་ཐུང་ཐུང་། མི་ཚེ་དེ་ཆུང་ཆུང་། ང་ཚོ་ཆ་རེད། ཤ་མར་ཐུད་གསུམ་ཟ་རེད། ཆོས་ལུགས་ཆ་རེད། ནང་པ་སངས་རྒྱས་ཆོས་རེད། སེམས་ས་རེད། ཁ་ནས་མ་ཎི་དྲན་རེད། སེམས་གངས་རི་དཀར་པོ་འདྲ་རེད། གདོང་དམར་བ་གནས་ས་ཁ་བ་དཀར་པོ་དེ་བདེན་པ། གོང་མ་བ་འཁྱམ་ས་གོ་ལ་ཧྲིལ་པོ་འཁྱམ་སེ་བ། གསོལ་ལོ་གསོལ་ལོ་བསང་གསོལ་ལོ། རྒྱལ་ལོ་རྒྱལ་ལོ་ལྷ་རྒྱལ་ལོ། ཉི་མ་རེ་གཅིག་ལ་ཤར་ཤར་ཉི་མ། ནུབ་པའི་ཉི་མ། ཉི་མ་ཤར་ཤར། དྲིན་ཆེན་ཕ་མ་བརྗེད་མེད། ཕ་ས་ཕ་ཡུལ་བཞག་མེད། མཐོ་སྒང་གི་བརྩེ་བ་དེ་ལོ་མ་ཆེ་ཡང་འགྱུར་མེད། རྟ་ཞོན་ལུག་འཚོ་བ་འབྲོག་པ་མི་ཡི་འཚོ་བ། ནམ་ཡང་བརྗེད་མི་སྲིད་པ་ཁོང་གིས་གསུངས་པའི་བསླབ་བྱ། དཀའ་བའི་ལས་ཀ་བྱེད་ང་ཚོ་དཀའ་ལས་མ་ཁག། བདེན་པའི་ལྟ་བ་འཛིན་གཞན་གྱི་ཁ་ལ་མ་ལྟ། མ་བརྗེད་པ་བྱེད་ཀྱི་ས་མཐོ་སྒང་གི་ས་ཆ། རྒྱུ་འབྲས་ཡོད་པའི་མི་ང་བོད་པ་ཚང་གི་རྒྱུད་པ། ང་ཡི་བརྩེ་བ་ནམ་ཡང་འགྱུར་མེད། ཁ་བ་གངས་ཅན་ཡུལ་ལ། རི་བོའི་རྩེ་གི་འོད་ཟེར་འཕྲོས་སོང་། ཕ་ས་ཕ་ཡུལ་འདི་ལ། ངས་འོང་ས་སྟོད་མངའ་རིས་སྐོར་གསུམ། ཞང་ཞུང་དང་བོད་ཀྱི་མེས་པོ་ཚང་མ་རྒྱལ་ལ་ཆགས་སོང་སྨོན་སོང་། རྒན་རབས་བསླབ་བྱ་ང་ཚོ་ཤེས་བྱ། མི་ཚིག་སྐད་བརྡ་ཞི་བདེ་ས་ཕྱོགས་ལྷ་འདི་གི་གནས་མཆོག་ས་གོ་ལ་འདི་གི་རྒྱན་ཆ། ཉི་མ་རེ་གཅིག་ལ་ཤར་ཤར་ཉི་མ། ནུབ་པའི་ཉི་མ། ཉི་མ་ཤར་ཤར། ང་ཚོའི་སྐད་ར་ཡི་གེ་ཡོད་པ་མེད་པའི་བཞག་པ་ཅན་ཡིན། དེ་ལ་རྒྱུན་ཚིག་གཅིག་རྒྱུན་ཅི་ཡང་ང་ཚོའི་འགན་ཡིན། ང་ཚོ་ཕན་ཚུན་བརྩི་བཀུར་ཡོད་ན་དགའ་ལ། ཞེ་སྡང་ཕྲག་དོག་ང་རྒྱལ་དགའ་ནས་ཕན་ཚུན་བསད་རེས་ཤ་ཚ། ངས་ད་བར་བརྗེད་མེད་ཁོང་གིས་གསུངས་པ་ཐམས་ཅད། གནམ་སྟེང་གི་ཉི་མ་ནང་བཞིན་ང་ཚོའི་སེམས་ལ་དྲོད་སྤྲད། ངའི་བརྩེ་བ་རེ་ལ་ལྷད་མེད། ཁྱེད་རང་སེམས་ནས་བརྗེད་མེད། ས་ཕྱོགས་ག་བ་ཡོད་ནས་ང་ཚོའི་བོད་རིགས་མིང་འདི་བརྗེད་མེད། ང་ཚོའི་སྲིད་ཇུས་མདའ་ལས་དྲང་། ང་ཚོ་རེ་བ་ཆ་ལ་བཅངས། སེམས་པ་དཀར་པོ་ཡོད། གདོང་པ་དམར་པོ་ཡོད། ཞོགས་པ་སྔ་པོ་ལངས་དུས་མ་ཎི་ཁ་ལ་ཡོད། ཁྱོད་ང་གཉིས་ཕྱག་འཚལ་ནས་སྨོན་ལམ་སྦྱིན་མཁན་ཆ་རེད། བདེ་བ་དང་ཁ་བྲལ་ནས་རྒྱུན་པའི་སྲུང་མཁན་ཆ་རེད། ཁྱོད་ང་གཉིས་ཡིད་བ་མི་སེམས་དང་སེམས་མཐུན་པ་ཆ་རེད་ལ་རེད། སྤོ་ལགས་དང་རྨོ་ལགས་གོམས་གཤིས་ང་ཚོའི་སེམས་ལ་འབྱར། རྒྱང་རིང་ནས་ཕོ་བྲང་མཇལ་དུས་ཐལ་མོ་སྙིང་ལ་སྦྱར། ཁོང་གཉིས་ཀྱི་རེ་བ་ཞི་བདེ་གི་ལྟེ་བ། ལྷད་མེད་ཀྱི་དད་པ་ཚེ་འདི་ཕྱི་གཉིས་ཀྱི་རྩ་བ། མ་ཎི་པདྨེ་ཧཱུྃ། འཛམ་བུ་གླིང་འདིར་ཞི་བདེ་སྨོན་ལམ་ཡོངས་སུ་ཁྱབ་པར་ཤོག། སེམས་ཅན་ཐམས་ཅད་བྱམས་བརྩེ་འོད་དང་བདེ་སྐྱིད་འཕྲོད་པར་ཤོག། སྐྱེ་བ་ཕྱི་མ་མི་ལུས་རིན་ཆེན་ཐོབ་པར་ཤོག། དགའ་བའི་བུ་ཕྲུག་ཤེས་རབ་ལྡན་པར་ཤོག། ཉི་མ་རེ་གཅིག་ལ་ཤར་ཤར་ཉི་མ། ནུབ་པའི་ཉི་མ། ཉི་མ་ཤར་ཤར། ཉི་མ་རེ་གཅིག་ལ་ཤར་ཤར་ཉི་མ། ནུབ་པའི་ཉི་མ། ཉི་མ་ཤར་ཤར། ནུབ་པའི་ཉི་མ་རེ་ལ་ཤར་ཏེ་འཁོར་སིམ་སིམ། ཉི་མའི་འོད་ཟེར་མེ་ལ་ཕོག་རེ་འོད་ཆེམ་ཆེམ། དྭངས་སིབ་སིབ།